གང་གི་ཐུགས་བསྐྱེད་ཉི་ཟེར་ནི། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འོ་དེ་ཡང་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། འདིར་འཇུག་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་སོམས་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོངས་ལ་ཉོན། ཞེས་ནས་ཇི་སྐད་གསུངས་པ་ནང་བཞིན། འོ་ད་ང་རང་ཚོས་ས་གསུམ་གྱི་སྒྲོན་མེ་གཅིག་པུ་ཚར་ལ་ལབ་ཆོག་པ་རེད། ས་གསུམ་གྱི་སྒྲོན་མེ་གཅིག་པུ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཆེ་ཆུང་གཉིས་ཀྱི་ད་བཤད་ལུང་། ད་མ་བྲེལ་བ་ཚ་བོ་བྱས་ནས་མ་ད་དེ་གཉིས་སྦྲགས་ནས་མ་འདོན་དེ་ཡ། ད་དེ་རིང་གི་ད་གྲུབ་འགྲོ་གི་ཡོད་རེད། འོ་ད་དེ་འཆད་པ་པོའི་ངོས་ནས་བཤད་པ་ཡིན་ན་ཡང་སྐལ་བ་བཟང་པོ་ཞིག་རང་ཡིན། ལམ་རིམ་ཆེན་མོ། ལམ་རིམ་ཆེ་ཆུང་ད་དེ་སྔ་ཕན་ཆད་ཁ་ཤས་ཚར་ཁ་ཤས་བཤད། ལྷག་པར་ལམ་རིམ་ཆེན་མོ་ཚར་ཁ་ཤས་བཤད་ཚར་རེད། མ་འོངས་པ་ལ་ཡིན་ནའི་འཆད་པར་འགྱུར་བ་རེད། ཡིན་ནའི་ད་གནད་བྱེ་བྲག་པ་འདི་ལ་ཡིན་ནའང་ད་ལམ་རིམ་ཆེ་ཆུང་སྦྲགས་ནས་འདུག་ད་ཡང་ཕལ་ཆེར་ད་དེ་རེད། ཕལ་ཆེར་ལན་གཅིག་ཙམ་ཕལ་ཆེར་ཡིན་གྱི་རེད། ཁག་པོ་རེད། རེད་བ། ས་དེ་རིང་ཡིན་དུས་ས་ནས་ད་བ་དེ་རེད། ལན་གཅིག་ད་ང་རང་ཚོས་ཆོས་ཉན་བཤད་བྱས་བྱས་ཅིག་ང་རང་ཚོ་དཔེ་ཀློག་ཚང་མ་ལོ་ཅིག་གྲམ་པ་འདྲེ་མཁན་མེད་པ་བྱས། ད་གླིང་རིན་པོ་ཆེ་རྐྱེན་ངན་རྐྱེན་ཆག་བྱུང་སོང་མ་གཏོགས་གཞན་ང་རང་ཚང་མ་ལོ་གྲ་འགྲིག་ཐག་ཆོད་ཡིན། ཡག་ཤག་ཡིན་ད། ལམ་རིམ་ཉན་ནི་ང་ཚོ་སྒྲུང་དང་ལོ་རྒྱུས་ཉན་པའི་བཟོ་འདྲ་ཅིག་མ་རེད། ད་ཁོ་སེམས་ལ་བཟོ་ལྟ་བཟོས་ནི། ད་ལྟ་ལས་དང་པོ་པ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་བསྡད་མཁན་གྱི་སེམས་འདི་ག་རང་ཨ་ནི་ག་ལེ་ག་ལེ་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་འདྲ་ཞིག་ལ་ད་འགྱུར་ཡག་ཅིག་གི་དགོས་པ་འདི་རེད། དམིགས་ཡུལ་འདི་རེད། འོ་ད་འདི་ང་རང་ཚོས་ཤེས་པ་བྱས་བྱས་ལམ་རིམ་ཉན་པའི་དགོས་དོན་སེམས་ལ་འགྱུར་བ་བཏང་ནས་རབ་ཚེ་འདི་ལ་ཨེ་ནི་ཕ་ཅིག་ས་ལམ་གྱི་རྟོགས་པ་བགྲོད་ནས་ཡང་གང་འཚམ་ཡང་སླེབས་ཐུབ་ཡ་ཅིག་དེ་མེད་ན་ཡང་ཚེ་འདི་ལ་ཡང་ཅིག་ལམ་གྱི་རྟོགས་པའི་སྣེ་ཟིན་ཅིག་ད་ཡོང་ཐུབ་ཡ་གི་འབད་རྩོལ་བྱ་དགོས་ཡ་རེད། དེ་བྱེད་མ་ཐུབ་ཡ་ཕལ་ཆེར་ཡོད་མ་རེད། གཟབ་གཟབ་བྱས་རིག་པ་བསྒྲིམས་ན་ཁོ་བྱེད་ཐུབ་ཡག་ཅིག་རེད། ས་དེ་འདྲ་ཡིན་དུས་ད་དེ་རིང་ལམ་རིམ་ཆེ་ཆུང་གི་བཤད་ལུང་ཐོབ་པའི་ལག་རྗེས་རུ་ཁོ་ལ་ཡ་ད་དུས་ད་ནས་བཟུང་སྟེ་སོ་སོའི་མི་ཚེ་འདི་ཉོན་མོངས་དུག་གསུམ་གྱི་ཁོལ་པོ། ཉོན་མོངས་དུག་གསུམ་གྱི་པའི་ཚེ་གཡོག་རང་མིན་པ་ཅིག་གི་ད་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཅིག་བྱེད་ཀྱི་ཡིན་ན་ད་ལམ་རིམ་ཉན་བཤད་བྱས་པའི་དགོས་དོན་ཚང་རེད། ཨ་ནི་ལམ་རིམ་གྱི་ཁྲིད་ཐོབ་སོང་ཟེར་ནས་ཅིག་ཐོབ་གྲངས་བསགས་ཡག་ཅིག་མ་གཏོགས་ཅིག་སེམས་ལ་ཡ་གུ་ཡོག་ཐེ་ཡག་ག་གེ་མེད་པ་བྱས་བྱས་ཆར་ཅན་ཆར་ཅན་ཉོན་མོངས་དུག་གསུམ་ཐུགས་དམ་གྱི་མཐིལ་ལ་བཟུང་ནས་བསྡད་པ་ཡིན་ན་ཨ་ནི་ང་རང་ཚང་མ་ལ་དཀའ་ལས་སྐྱེ་བ་ལྡོག་སྐྱོང་བཟོ་འདྲ་ཅིག་རེད། ཨ་ནི་སྦྱིན་བདག་ཚོས་འགྲོ་སོང་ཆེན་པོ་བཏང་བ་འདི་མི་བསོད་ནམས་ནི་བསགས་ཀྱི་རེད་མ་གཏོགས་གཞན་ད་ག་ཟེ་དགོས་པ་རླབས་ཆེན་པོ་ཟེར་འགྲུབ་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་ང་ད་དཀའ་ལས་བརྒྱབ་པའི་དོན་གོ་ཆོད་པ་ཅིག་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཚང་མས་ཐུགས་ལ་བཅངས། ད་བྱང་ཆུབ་ད་ཉམས་ལེན་བྱེད་ཡག་གི་སྙིང་པོ་མཐར་ཐུག་དེ་ཨ་ནི་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་དང་ཆོས་སྐུ་སྒྲུབ་ཡག་གི་ད་རྒྱུ་མཐར་ཐུག་པ་དེ་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་ཟབ་པ་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ད་དེ་རེད། འོ་ད་བྱང་ཆུབ་སེམས་བསམ་བློ་སྐོར་བ་ཅིག་བཏང་ནས་ཅིག་བློ་ཕར་གོམས་འདྲིས་ཅིག་བསྟེན་པ་ཡིན་ན་ཨ་ནི་མངོན་མཐོ་སྒྲུབ་ཡག་ཞར་ལ་འགྲུབ་ཡོང་གི་ཡོད་རེད། ད་མངོན་མཐོའི་ཕུན་ཚོགས་སྒྲུབ་ཡག་ཞར་ལ་འགྲུབ་ཡོང་གི་རེད། མི་ཚེ་འདི་སྐྱིད་པ་འདི་ཞར་ལ་འགྲུབ་ཡོང་གི་རེད། གང་ལྟར་དེ་འདྲ་ཡིན་དུས་བྱང་ཆུབ་སེམས་ཟེར་དེ་དེ་ལ་ཡ་ཨུ་ཚུགས་ཤིག་བརྒྱབ་ནས་བསམ་བློ་ཞིག་བཏང་པ་ཡིན་ན། ད་བསམ་བློ་བཏང་ནས་སེམས་ལ་ཡ་ཕྲན་བུ་ཅིག་གི་ཅིག་འགྱུར་བ་རུ་ཕྱིན་པ་ནས་བཟུང་ཅིག་གིས་ཨེ་ནི་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་རེད། འདི་དཔེ་གལ་ཆེན་པོ་རེད་ཤག་ད་རྣམ་དཔྱོད་ཡོད་པ་ཅིག་ན་ནི་ཨེ་ནི་བྱང་ཆུབ་ཟེར་ཡ་འདི་སྤྱིར་ཤེས་བྱ་ལ་ཡོད་པ་ཡང་སྒོས་ཨེ་ནི་རང་གི་རྒྱུད་སྟེང་ལ་འགྲུབ་རུང་ཡིན་པ་ཅིག་གིས་ཨེ་ད་དེ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་བསམ་བློ་བཏང་དགོས་ཡ་རེད། ད་གལ་སྲིད་དེ་འདྲས་ད་ཡང་བློས་ཕ་གི་ཅིག་མ་ལྕོགས་པ་ཞིག་ཡིན་པ་ཡིན་ན་ཡང་ད་ག་ད་སྔོན་གྱི་སངས་རྒྱས་བཅོམ་ལྡན་འདས་ཡོད་རེད། ཨ་ནི་ཀླུ་སྒྲུབ་ལ་སོགས་པ་འདི་ཉིད་འདི་གིས་ད་སངས་རྒྱས་བཅོམ་ལྡན་འདས་ལ་དཔེར་ན་ད་ གང་གིས་རྟེན་ཅིང་འབྲེལ་བར་འབྱུང་ཞེས་སོགས་དང་། ཨ་ནི་གང་གི་ཐུགས་བརྩེས་ཉེར་བཟུང་ནས་གསུང་ཡག་འདྲ་བོ། ད་འདི་ཚོའི་ཐོག་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ་ག་ཚོད་ཅིག་འདི་གནང་གི་འདུག་ག། དངོས་གནས་དྲང་གནས་ཀྱི་སྟོན་པ་བླ་ན་མེད་པ་ཡིན་པ་ཅིག་གིས་ག་འདྲའི་ཅིག་དགོངས་པ་བཞེས་ཀྱི་འདུག་ག། ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡིས་འདི་ག་འདྲ་ཅིག་ཡིན་མིན་འདི་ཁོ་རང་ཚོས་མཛད་བཞག་པའི་གསུང་འདི་ཡིས་འདི་བལྟས་པ་ཡིན་ན་ཤེས་ཐུབ་ཡག་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་དཔལ་ས་སྐྱ་པའི་ལམ་འབྲས་སྐབས་ལ་ཡ་ཨ་ནི་ལུང་ཚད་མ། བསྟན་བཅོས་ཚད་མ། ཨ་ནི་བླ་མ་ཚད་མ། ཉམས་མྱོང་ཚད་མ་ཟེར་ནས་ཚད་མ་བཞི། ཐོག་ཚད་མ་བཞིའི་སྐོར་ཅིག་གསུང་གི་ཡོད་རེད། ད་ཚད་མ་བཞི་དེ་བྱུང་བའི་བྱུང་རིམ་བརྩིས་པ་ཡིན་ན། ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་རྒྱུད་ཀྱི་བཀའ་གནང་ནས་ལུང་ཚད་མ་དེ་དང་པོ་བྱས། ཨ་ནི་དེ་དག་གི་དགོངས་འགྲེལ་ཨ་ནི་མདོ་རྒྱུད་ཀྱི་ཨ་ནི་ག་ཟེར་བ་རེད། བོད་སྐད་འགྲེལ་པ་ཨ་ནི་གཞུང་དེ་ཡི་དེ་བསྟན་བཅོས་ཚད་མ་དེ་བྱུང་། དེ་དག་ལ་བརྟེན་ནས་ཨ་ནི་དངོས་གནས་ཅིག་ད་ཐོས་བསམ་སྒོམ་པ་ཕྱོགས་ཆར་མ་ལྷུང་བར་གནང་བའི་ལག་རྗེས་ལ་ཡང་མཁས་གྲུབ་གཉིས་ལྡན་གྱི་བླ་མ་ཚད་མ་བྱུང་། དེས་ཨ་ནི་ཆོས་བསྟན་ནས་གདུལ་བྱའི་རྒྱུད་ལ་ཡང་ཉམས་མྱོང་ཚད་མ་ཞིག་སྐྱེས། ད་འདུག་སེ་ཡོང་དགོས་པ་རེད། ད་ཡང་ཚད་མ་བློ་ལ་ཡང་ཅིག་ཚད་མའི་ངེས་པ་འདྲེན་ཡག་གི་གོ་རིམ་བརྩིས་པ་ཡིན་ན་སྔོན་ལ་ཉམས་མྱོང་ཚད་མ་དེ་དགོས་ཀྱི་ཡོད་རེད། རྗེས་དཔག་ལོང་བ་གྱུར་པ་བཞིན་ཐར་པའི་མྱོང་བ་ལ་གཏུགས་དགོས་ཡག་གསུང་གི་ཡོད་པ་ཡིན་དུས་ཙང་ནས་དེ་རེད་ཤག། སྔོན་ལ་སོ་སོ་འདུག་བསམ་བློ་ཞིག་བཏང་ན། མྱོང་བ་ལ་ཡང་མྱོང་བ་གཉིས་བཤད། མྱོང་བ་གཅིག་པའི་ཚད་མཐོན་པོའི་ཅིག་ས་ལམ་གྱི་དགའ་རོགས་ཅིག་ཕ་གིའི་རྟོགས་པ་ཡོད་དེ་ངེས་ཀྱི་ད་ཉམས་མྱོང་དེ་འདྲ་ཅིག་ད་ང་ཚོའི་རྒྱུད་ལ་ཡོད་མ་རེད་དེ། ཡིན་ནའི་ཅིག་བྱང་ཆུབ་སེམས་མ་ཐོས་གོང་གི་སོ་སོའི་བསམ་བློ་གཏོང་སྟངས་དེ་དང་སོ་སོའི་སེམས་ཀྱི་ཅིག་སྐྱིད་མ་སྐྱིད་དེ་དང་བྱང་ཆུབ་སེམས་ཀྱི་ཕན་ཡོན་ཅིག་གོ་རྒྱུས་ཡོད་ཏོག་ཙམ་ཆགས། ཨེ་ནི་ཏོག་ཙམ་དམིགས་རྣམ་རུ་སྦྱངས་ནས་སྦྱངས་པའི་ལག་རྗེས་ཁོ་ལ་ག་འདྲ་རེད་འདུག་ག། སེམས་སྐྱིད་རུ་ཕྱིན་འདུག་ག་མི་འདུག་ག། རྐྱེན་ངན་འཕྲད་པའི་ཁ་ཐུག་ལ་ཡ་རྐྱེན་ངན་གདོང་ལེན་བྱེད་ཡ་དེ་ལས་སླ་འདུག་ག་མི་འདུག་ག། བསམ་བློ་ཞིག་གཏོང་དང་། ད་དེའི་རིགས་ཉམས་མྱོང་གཅིག་རེད་བ། ཨ་ནི་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ། ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས། ཨ་ནི་ཐེག་ཆེན་གཞི་བཞག་བྱས་ན་ས་དང་པོའི་ཡེ་ཤེས་རྒྱུད་ལ་སྐྱེས་ནས་པའི་ཞིང་བརྒྱ་གཡོ་བ་ལ་སོགས་པ། དེ་ཚེ་འདི་ནི་སངས་རྒྱས་བརྒྱ་མཐོང་ཞིང་གསུངས་པ་ནང་བཞིན་གྱི་དེ་འདྲའི་གི་ལྟ་བའི་ཉམས་མྱོང་ཅིག་ད་ང་ཚོ་ཨ་འདི་ཡོད་མ་རེད་དེ། ཡིན་ནའི་ཅིག་སྟོང་ཉིད་ཀྱི་ལྟ་བ་ལ་ཡང་གོ་བ་ཅིག་ཆགས། ཨ་ནི་སྟོང་ཉིད་ཀྱི་ལྟ་བའི་གོ་བའི་ཐོག་ནས་བདེན་བཞི་ལ་ངེས་པ་རྙེད་ཡ། ཨ་ནི་སྐྱབས་འགྲོ་ལ་ངེས་པ་རྙེད་ཡ་དེ་འདྲའི་ཅིག་གི་དངོས་གནས་ཅིག་གི་ད་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་འདྲ་ཡིན་པ་ཅིག་གི་ངེས་ཤེས་ཐོབ་ཡ་ཅིག་ཡོང་བསྡད་ཡ། ཨ་ནི་ཉིན་རེ་ཉིན་རེ་ཅིག་འཚོ་བའི་ནང་ལ་ཡིན་ནའི་ཅིག་ཨ་འཐས་ཀྱི་འཛིན་པ་རུ་ཁོ་ཏོག་ཙམ་མར་ཤུགས་ཆུང་རུ་ཕྱིན་བྱས་ཕྱིན་པས་ཡང་ལག་རྗེས་ལ་ཡང་སེམས་སྐྱིད་པ། ཨོ་བག་ཕེབས་པ། ཅིག་རྐྱེན་ངན་འཕྲད་དུས་དེ་འདྲའི་གི་པའི་ཨ་ཅག་འུ་ཐུག་ཞེ་པོ་དེ་སྐད་ལ་ཤོར་ཡ་དེ་མེད་དེ་ངེས་ཅིག་གི་ཕལ་ཆེར་ཡོང་ཡག་རེད་ཤག། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་གི་ལྷ་ཡི་བསྙེན་སྒྲུབ་རུ་དེ་འདྲའི་ཅིག་བྱས་ཡིན་དུས་ཙང་ནས་ཅིག་གི་ཕ་གི་དཔེར་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བསྙེན་སྒྲུབ་བྱས་ན་ཤེས་རབ་འབར་ཡོང་ཡག། ཤེས་རབ་ཆེ་རུ་ཆེ་རུ་འགྲོ་བསྡད་ཟེར་མཁན་དེ་ཚོའི་གྲས་གང་འཚམ་གང་འཚམ་ང་ཚོ་ཉམས་མྱོང་ཕལ་པ་ཅིག་ཡོང་གི་འདུག་བ། ས་དེ་འདྲའི་གི་ད་ཉམས་མྱོང་ཕལ་པ་འདི་ཚོད་དཔག་བྱེད་དུས་ཨེ་ནི་ཉམས་མྱོང་ཟབ་པོ་དེ་འདྲའི་ཅིག་ང་རང་ཚོའི་ཕལ་པའི་བློ་ཡུལ་ལས་འདས་པའི་ཉམས་མྱོང་དེ་འདྲའི་ཡོད་སྲིད་པ་ཅིག། ད་དེ་འདྲའི་གི་ཉམས་མྱོང་དེ་གང་ལ་བརྟེན་ནས་བྱུང་བ་ཟེར་ན། མཁས་གྲུབ་གཉིས་ལྡན་གྱི་བླ་མས་ལམ་བསྟན་པའི་འོག་ནས་བྱུང་བ་རེད། དངོས་སུ་ང་རང་ཚོ་ལམ་བསྟན་མཁན་གྱི་བླ་མ་ཡིན་ནའི་འདྲ། འོ་ད་མཁས་གྲུབ་གཉིས་ལྡན་གྱི་བླ་མ་གོང་མ་ཚོས་ཉམས་མྱོང་གི་ཐོག་ནས་ལེགས་བཤད་མཛད་བཞག་པ་དེའི་དེ་ལ་བརྟེན་ནས་ཅིག་ང་རང་ཚོ་སེམས་ལ་འགུལ་སྐྱོད་ཞིག་ཐེབས་ཀྱི་ཡོད་པ་ཡིན་དུས་ཙང་ནས་བླ་མ་ཚད་མའི་ངེས་པ་རྙེད་ཐུབ་ཡ། དེ་འདྲ་དེ་ལ་བརྟེན་ནས་ནི་བསྟན་བཅོས་ཚད་མ་ལ་ངེས་པ་རྙེད་ཐུབ་ཡ། དེ་ལ་བརྟེན་ནས་ནི་ལུང་ཚད་མ་ལ་ངེས་པ་རྙེད་ཐུབ་ཡ་ཅིག་ཡོང་ཡག་འདུག་ག། བྱས་ཙང་ང་རང་ཚོས་ཅིག་གང་ལྟར་ཡིན་པའི་ད་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་བསྟན་པ་ལ་ཡ་ཤེས་ནས་དད་པ་ཐོབ་ཡ་ཅིག་གི་ད་བརྟན་པོ་ཅིག་ཨ་ནི་ཁོ་ཡོང་ཐུབ་ཡ་རེད། དེ་བྱུང་ན་བསྟན་པ་རྒྱས་པ་ཟེར་དེ་ལ་ཟེར་གྱི་ཡོད་རེད། བསྟན་པ་འཛིན་པ་ཟེར་ནས་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱབ་ཡ་དེ་འདུག་སེ་མི་གཅིག་གིས་ལག་ལེན་བཀལ་ནས་ཅིག་སེམས་ལ་ཡ་བཟོ་ལྟ་ཆགས་ཡོང་དུས་ཨ་ནི་བསྟན་པ་རྒྱས་པར་འགྲོ་གི་ཡོད་རེད། རང་ཉིད་ཡིན་ནའི་བསྟན་པ་འཛིན་མཁན་གྲས་སླེབས་པ་རེད། སོ་སོ་ག་གེ་གུ་སྐྱོ་མ་སྐྱོ་བ་བྱས་ནས་ཕར་ཚུར་དེ་བསྟན་པ་རྒྱས་ཡག་ཅིག་དང་ཅིག་བསྟན་པ་འཛིན་ཡག་ཅིག་ག་གེ་མེད་པ་རེད། རེད་དང་། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་ད་ལམ་རིམ་འཆད་ཉན་བྱས་པའི་དགོས་དོན་འཛུགས་འཛུགས་ཀྱི་ཡོད་བསྡད་པ་ཅིག་གིས། ད་ཨ་ད་ལོ་གཅིག་ཕྱིན་པའི་གཞུག་གུ་སོ་སོ་སོ་འདུག་བསམ་བློ་ཞིག་བཏང་པ་ཡིན་ན། ཨོ་ངས་སྔས་མ་ངས་ལམ་རིམ་མ་ཞུས་གོང་གི་ངའི་གཤིས་ཀ་དེ་དང་བསམ་བློ་གཏོང་སྟངས་དེ་ད་ཨ་ད་ལོ་གཅིག་ཕྱིན་པའི་གཞུག་གུ་བསྡུར་ཡོང་དུས་ཏོག་ཙམ་འགྱུར་བ་ཕྱིན་ཤག་ཟེར་ཡ་དེ་འདྲ་བཤད་རྒྱུ་ཡོད་པ་ཞིག་དགོས་རེད། ད་ཤེས་སོང་ང་། ད་ལོ་རྗེས་མ་ད་ཁྲིད་ཆེན་གཞན་དག་དེ་ཡིན་དེ་འདོན་ཡག་གི་ད་རྩིས་རེད་ཟེར་ན། དེ་དུས་ཨེ་ཡང་ཅིག་ཏོག་ཙམ་སེམས་ཀྱི་འགྲོ་སྟངས་ལ་ཁོ་ཕྲན་བུ་འགྱུར་བ་ཡོད་བསྡད་པ་བྱུང་བ་ཡིན་ན། ཨེ་ནི་དངོས་གནས་རང་ཅིག་ཆོས་ཉམས་ལེན་བྱས་པའི་རྟགས་རེད་ལ། ཅིག་ལམ་རིམ་འཆད་ཉན་བྱས་པའི་དགོས་དོན་ཚང་བ་རེད། འོ་འདུག་སེ་གནང་ཤོག་ཨ།